ག་ཚོད་ར་ཅིག་མི་རིགས་ཀྱི་ཐོག་ནས་ཞུས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚང་མ་ལོ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་འདྲེན་མཁན་ཡིན་པ་གཅིག་པ། ཨ་ནི་སྐད་གཅིག་པ་ཡི་གེ་གཅིག་བསྟན་ནས་ཚང་མ་ད་བོད་གངས་ཅན་གྱི་ལྗོངས་ཀྱི་གང་ལྟར་ཅིག་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པའི་མི་རིགས་ཚང་མ་ལོ་ཨ་ནི་གཅིག་རེད་དེ་ཡོད་རེད། ཨ་ནི་ང་རང་དེ་ཙམ་དུ་མ་ཟད་པའི་ང་རང་ཚོའི་དམིགས་ཡུལ་ཡང་གཅིག་རེད་དེ་ཡོད་རེད། ང་རང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན་སོ་སོའི་ལུང་པ་ལ་ཡ་ཨ་ནི་བདེན་མཐའ་གསལ་བྱས་གང་ལྟར་གཞིས་བྱེས་མཉམ་འཛོམས་ཡོང་ཡ་དེ་ང་རང་ཚོ་ཚང་མའི་རེ་འདུན་རེད་དེ་ཡོད་རེད། ང་རང་ཚོ་གཞིས་ལ་ཡོད་མཁན་གྱི་མི་ཚོའི་གི་རེ་འདུན་རེད་དེ་ཡོད་རེད་ལ། བྱེས་ལ་ཡོད་མཁན་གྱི་ཞིག་ཁ་ཚར་མི་ཚོའི་གི་རེ་འདུན་དེ་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ཚང་མ་ལོ་དམིགས་ཡུལ་གཅིག་དང་། དགོས་པ་གཅིག་དང་རྒྱུ་མཚན་གཅིག་དང་ཨ་ནི་དེ་འདྲ་ཡིན་དུས་ཙང་ནས་མ་མཐུན་པ་མེད་ཟེར་ཡ་དེ་རྩ་བ་ནས་ཡོང་མི་ཤེས་ཡ་ཅིག་དེ་ཡིན་དུས་ཙང་ནས་ཚང་མ་མཉམ་དུ་འཆམ་མཐུན་ཡག་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་དེང་སང་གི་དུས་ཚོད་ལ་དེ་གལ་ཆེ་ཤོས་ཤིག་རེད་ཤག